Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་དང། བཞུགས་སྒར་ཁུལ་དུ་བོད་མིའི་ཚོགས་པ་ཁག་ཅིག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་གུས་འདུད་དང་འབྲེལ་རྒྱ་ནག་སྲིད་གཞུང་ལ་རིན་པོ་ཆེ་སྐུ་གྲོངས་རྐྱེན་གསལ་བཤད་དགོས་པའི་དགོས་འདུན་བཏོན་པའི་གནས་ཚུལ་དང། རྒྱ་ནག་གཞུང་གིས་བཙོན་འཇུག་གི་འོག་ནས་བོད་ཀྱི་ཆབ་སྲིད་བཙོན་པ་ཞིག་གློད་གྲོལ་བཏང་ཡོད་པའི་གནས་ཚུལ་དང། ཡང་མདོ་ཁམས་འཇང་དགུན་ཆོས་ཐེངས་16པ་འདི་ག་སྐྱེ་རྒུ་མདོ་ལབ་དགའ་ལྡན་མདོ་སྔགས་བཤད་སྒྲུབ་འཕེལ་རྒྱས་གླིང་དུ་འཚོགས་ཏེ་མཇུག་སྒྲིལ་བྱས་པའི་སྐོར་དང། ཨ་མི་རི་ཀ་དང་ཀུ་པ་ཡུལ་གཉིས་ཀྱི་ནང་ལ་གཞུང་ཚབ་ལས་ཁུངས་སྒོ་འབྱེད་གནང་སྟེ་ཡུལ་གཉིས་ཀྱི་ཕྱི་འབྲེལ་བསྐྱར་གསོ་བྱས་ཡོད་པའི་གནས་ཚུལ་དང། ཉི་ཧོང་གི་སྲིད་བློན་གྱིས་ཤར་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གི་དྲག་ཤུགས་བེད་སྤྱོད་བྱེད་ཚུལ་དེ་དག་ནི་ཉི་ཧོང་གི་བདེ་འཇགས་ཐོག་ལ་སྡིགས་སྐུལ་ཉེན་ཁ་ཞིག་ཡིན་ལུགས་གསུངས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་འབངས་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་བཞེས་པའི་གྱ་སྟོན་དང་སྟབས་བསྟུན་ཏེ། སྟོན་པ་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་དང་པོ་བསྐོར་བའི་དུས་ཆེན་གྱི་དུས་བཟང་གི་ཉིན་མོ་དེར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་ཚོགས་པ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་གསོལ་འདེབས་ཀྱི་བརྟན་བཞུགས་གཟབ་རྒྱས་ཤིག་བསྟར་འབུལ་ཞུས་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་7པའི་ཚེས་20། བོད་ཟླ་6པའི་ཚེས་4ཆོས་འཁོར་དུས་ཆེན་གྱི་ཉིན་མོ་འདིར་བཞུགས་སྒར་རྡ་རམ་ས་ལའི་ནང་ལ། རྒྱ་གར་དང་བལ་ཡུལ་ཁུལ་གྱི་བོད་མིའི་སྒྲིག་འཛུགས་11གི་སྐུ་ཚབ་འགོ་འཛིན་མི་སྣ་ཁག་དང་། མཁན་བླ་སྤྲུལ་ཁག་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་མི་སྣ་ཁག་དང་གཞུང་ཞབས་སྲི་ཞུ་ལས་བྱེད་པ་རྣམ་པ་དང་སེར་སྐྱ་མི་མང་བཅས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ་གདན་ཞུ་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་བཞེས་པའི་གྱ་སྟོན་རྟེན་འབྲེལ་དང་འབྲེལ་བརྟན་བཞུགས་གཟབ་རྒྱས་ཤིག་བསྟར་འབུལ་ཞུས་གནང་ཡོད་པ་རེད། བརྟན་བཞུགས་ཀྱི་མཛད་སྒོ་དངོས་གཞི་གོང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དྲུག་པ་ཚེས་4དུས་ཆེན་འདི་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་བསྐོར་བའི་མཛད་པའི་དུས་ཆེན་ཁྱད་པར་ཅན་ཞིག་ཡིན་པའི་ངོ་སྤྲོད་དང་འབྲེལ་ནང་ཆོས་ཀྱི་སྙིང་དོན་གྱི་སྐོར་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། དེ་ཚེ་འདས་པའི་ཆོས་ཤིག་ཁོ་བོས་རྙེད། སུ་ལ་ནི་ཀྱང་གོ་བར་མི་ནུས་པའི། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། གསུངས་ཏེ། རེ་ཞིག་གི་བར་ལ་ནགས་ཚལ་ཆོས་འཁོར་བོད་པའི་སྐོར་བ་མ་མཛད་པ་རིང་པོ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་བཙན་བྱོལ་ཡུལ་གྱར་བའི་གནས་སྟངས་དེའི་འོག་ལ་ཡང་འགྲོ་བ་སྤྱི་ལ་ཕན་པ་སྒྲུབ་རྒྱུའི་ཆ་རྐྱེན་ནང་ཆོས་དེ་བདག་གཅེས་བྱས་ཏེ་ད་ཆ་འཛམ་གླིང་གི་ནང་ལ་ལེགས་བཤད་ཀྱི་གཞི་ཡུལ་ཞིག་ཏུ་འགྱུར་ཐུབ་ཡོད་ཅེས་གསུངས་ཡོད་པ་རེད། དེ་སྔ་རྩེད་མོ་རྩེ་སའི་བཟོ་ཞིག་ཕར་ལྟད་མོ་ལྟ་སའི་བཟོ་ཞིག་བརྩིས་བསྡད་ཡ་དེ་ད་དེ་རིང་ཁ་སང་ལྟད་མོ་ལྟ་སའི་ཡུལ་མ་ཡིན་པ་དེ་ནས་ཚུར་ལེགས་བཤད་ལེན་ཡ་ཅིག་གི་ད་ངོས་འཛིན་བྱེད་ཡ་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་ང་ཚོ་བཙན་བྱོལ་ཆགས་ནས་བསྟན་པའི་ཞབས་འདེགས་རུ་ད་ག་ལ་གང་འཚམ་སྒྲུབ་ཐུབ་པ་རེད། ད་རིས་མེད་ཀྱི་ཆོས་བརྒྱུད་ཀྱི་ད་བླ་ཆེན་རྣམ་པ་ཚོས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཞེ་དྲག་ཡག་པོ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་རྒྱུན་རིང་ཕྱི་དངོས་པོའི་ཡར་རྒྱས་ལ་བརྟེན་ནས་བདེ་སྐྱིད་རྩོལ་སྒྲུབ་བྱས་པའི་རྗེས་སུ་ད་ཆ་བདེ་སྐྱིད་ཀྱི་རྩ་བ་ནང་སེམས་ལ་ཐུག་ཡོད་པའི་ངོས་འཛིན་གསར་དུ་རྙེད་དེ། དེང་སྐབས་སློབ་གྲྭ་ཁག་གི་ནང་ལ་ནང་སེམས་ཀྱི་ཞི་བདེའི་འབྱུང་ཁུངས་བྱམས་བརྩེའི་སྐོར་ལ་སློབ་ཚན་ཁག་ཏུ་གཏན་འབེབས་བྱས་པ་སོགས་བྱུང་ཡོད་ཅེས་གསུངས་ཡོད་པ་རེད། ད་དེ་འདྲ་ཡིན་དུས་ད་ཆོས་ཟེར་ཡ་དེ་གང་ལྟར་སེམས་ལ་བདེ་སྐྱིད་སྤྲོད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་ལ་ལོ་སྟོང་ཕྲག་ཕལ་ཆེར་བཞི་ལྔ་དེ་འདྲ་གི་མཚམས་ནས་ད་ཅིག་མིའི་སེམས་ཀྱི་བདེ་སྐྱིད་སྤྲོད་ཡ་ཅིག་གི་ད་ཐབས་ལམ་རུ་ཅིག་ལ་ཡ་ཨེ་ནི་ཆོས་ཟེར་ཡ་ཅིག་དྷརྨ་ཟེར་ཡ་རུ་ཅིག་ཕེ་ཐི་ཟེར་ཡ་ཅིག་འདུག་གང་ལྟར་ཚུགས་བྱས། རེད་འདུག་བ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་ཕྱིའི་མི་རིགས་ཚོས་ཀྱང་ནང་ཆོས་ཀྱི་ལྟ་གྲུབ་ཀྱི་སྐོར་ལ་དོ་སྣང་བྱེད་བཞིན་པར་བརྟེན། བོད་རིགས་གཞོན་སྐྱེས་ཚོས་དམིགས་བསལ་ཕ་མེས་ཀྱི་གཅེས་ནོར་དེ་བདག་གཅེས་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། བོད་པ་གཞོན་སྐྱེས་ཚོས་ཅིག་སངས་རྒྱས་པའི་ཆོས་བྱས་མ་བྱས་སོ་སོའི་རང་དབང་རེད། གང་ལྟར་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར་དེ་ཡིན་གཅིག་དོ་སྣང་བྱེད་དགོས་རེད། ཨ་ནི་སེམས་ཁམས་རིག་པའི་སྐོར་དེ་ཡིན་གཅིག་དོ་སྣང་བྱེད་དགོས་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བསྩལ་གནང་མཛད་པའི་རྗེས་སུ། ད་རེས་ཐེངས་འདིར་བལ་ཡུལ་གྱི་དགེ་ལྡན་ལྷན་ཚོགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས། དབུས་གཙང་ཆོལ་ཁ། ཤངས་དགའ་ལྡན་ཆོས་འཁོར་གླིང་། སྟག་ལུང་བཀའ་བརྒྱུད་ཆོས་བརྒྱུད། བོད་ཀྱི་བུད་མེད་ལྷན་ཚོགས། གོ་ཆུ་གསུམ་ལས་འགུལ་ཚོགས་པ། མངའ་རིས་སྤྱི་མཐུན་ཚོགས་པ། བལ་ཡུལ་སྤོག་ར་གློ་སྒྲིག་འཛུགས། དབུ་མའི་ལམ་མི་མང་ལས་འགུལ་ཁང་། ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་བཅས་ཚོགས་པ་11གི་ཐུན་མོང་གིས་ཆོས་འཁོར་དུས་ཆེན་གྱི་དུས་ཚིགས་ཁྱད་པར་ཅན་འདིའི་ཉིན་མོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོ་འདིའི་ཐོག་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན། རྒྱུད་སྨད་གྲྭ་ཚང་གི་མཁན་ཟུར་གོ་སོག་རིན་པོ་ཆེ་མཆོག་དང་། སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་དང་། མཁན་སྤྲུལ་རྣམ་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་མི་སྣ་ཁག་དང་། གཞུང་ཞབས་སྲི་ཞུ་ལས་བྱེད་པ་གཙོས་པའི་ཕྱོགས་མཐའ་མི་མང་བཅས་ཁྱོན་བསྡོམས་མི་གྲངས་6000ལྷག་ཙམ་ཞིག་ལྷན་འཛོམས་གནང་ཡོད་པ་རེད། དེ་རྗེས་གླུ་གཞས་རོལ་དབྱངས་ཀྱི་འཁྲབ་སྟོན་གཟིགས་འབུལ་གྱི་ཐོག་ནས་ད་རེས་བོད་མིའི་ཚོགས་པ་སྒྲིག་འཛུགས་11གི་ཐུན་མོང་བློ་སེམས་གཅིག་སྒྲིལ་དང་གདུང་ཤུགས་དྲག་པོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་སྤྱིའི་ཞི་བདེའི་དེད་དཔོན་དང་བོད་འབངས་བསྟན་འགྲོའི་མགོན་སྐྱབས་དམ་པར་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཀྱི་བརྟན་བཞུགས་མཛད་སྒོ་གཟབ་རྒྱས་ཤིག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ལྔ་ཡིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཏེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྐུ་གྲོངས་རྐྱེན་གྱི་གནས་ཚུལ་གསལ་བཤད་དགོས་པ་དང་། ཁོང་ལ་ནག་ཉེས་མེད་པའི་དག་འབུད་བྱེད་དགོས་པའི་དགོས་འདུན་བཏོན་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཉེ་ཆར་རྒྱ་ནག་གཞུང་གིས་ཁྲོན་ཏུང་བཙོན་ཁང་ནང་ལོགས་ལ་ཡ་སྤྱི་ཟླ་7པའི་ཚེས་12ཉིན་མོ་དེར་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་གནས་ཚུལ་ཞིག་ཕྱི་ལ་ཐོན་ཡོད་རེད། གནས་ཚུལ་འདི་ཐོན་པའི་གཞུག་གུ་ལ་རྒྱལ་སྤྱིའི་ས་ཁུལ་གང་ས་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རིན་པོ་ཆེ་མཆོག་གི་སྐུ་ཕུང་དེ་ཨ་ནི་ཁོ་རང་གི་ནང་མི་ལ་རྩིས་སྤྲོད་དགོས་ཀྱི་འདུག་ཟེར་བྱས་རེ་འབོད་ཤུགས་ཆེ་བྱས་ཡོད་རེད། རེ་འབོད་ཤུགས་ཆེ་བྱེད་མིན་ལ་ལྟོས་མེད་རྒྱ་ནག་གཞུང་གི་ངོས་ནས་ཕྱི་ཚེས་16ཉིན་མོ་དེ་ལ་ཡ་རིན་པོ་ཆེ་མཆོག་གི་སྐུ་ཕུང་དེ་བཙོན་ཁང་གཞན་ཞིག་ལ་ཡ་ཨ་ནི་གདན་འདྲེན་ཞུས་རྗེས་གསང་བའི་ཐོག་ནས་ཞུགས་འབུལ་བྱས་པའི་གནས་ཚུལ་ཞིག་བྱུང་ཡོད་རེད། འདི་སོང་ཙང་རྡ་རམ་ས་ལ་ལ་ཆ་བཞག་པ་ཡིན་ན་གཞུང་འབྲེལ་མིན་པའི་ཚོགས་པ་ལྔ་མཉམ་འབྲེལ་གྱི་སྒོ་ནས་ད་རིང་དྲང་བདེན་གྱི་ཆེད་དུ་གོམ་བགྲོད་བྱས་རྗེས་གོ་སྒྲིག་གནང་རྗེས་ཨ་ནི་རིན་པོ་ཆེ་གི་སྐུ་ཕུང་ནང་མི་ལ་རྩིས་སྤྲོད་མ་གནང་བ་དེ་ཨ་ནི་རྒྱ་ནག་གཞུང་གི་བྱ་སྤྱོད་དྲང་བདེན་མ་ཡིན་པ་ཅིག་ལ་ངོས་འཛིན་བྱས་རྗེས་ཨ་ནི་གོམ་བགྲོད་ཅིག་སྤེལ་གནང་གི་ཡོད་རེད། འབྲེལ་ཡོད་ཚོས་ངོ་སྤྲོད་གནང་བར་གཞིགས་ན། གསང་བའི་ཐོག་སྐུ་ཕུང་ཞུགས་འབུལ་ཞུ་བའི་སྐབས་རིན་པོ་ཆེ་མཆོག་གི་སྐུ་གཟུགས་ལ་རྨ་ཁ་དང་སྨུག་ཐིག་སོགས་མཇལ་རྒྱུ་མེད་ཀྱང་ཆགས་སེམས་དང་ཞལ་ཆུ་སོགས་སྔོན་པོ་ཡིན་སྐོར་གསུངས་ཡོད་པ་རེད། དེར་བརྟེན་བཞུགས་སྒར་དུ་ཡོད་པའི་མང་ཚོགས་ཚོས་རིན་པོ་ཆེ་ལ་གསོལ་ཐུག་ཕུལ་ནས་བཀྲོངས་པར་ངོས་འཛིན་གནང་བཞིན་འདུག། ད་ལྟ་ཡང་གནས་སྟངས་དེ་བྱས་ན་ང་རང་ཉིད་ཡིན་ན་ཁོང་གི་གྲོངས་ནས་ཡིན་པ་ཅིག་མིན་པ་ཅིག་ག་དུས་ན་རྩིས་ལེན་ས་མ་རེད། རྒྱུ་མཚན་ག་རེ་ལབ་ན་གསེར་རྟ་མཁན་པོ་རེད། དེ་མ་ཡིན་པའི་ད་དུང་བླ་སྤྲུལ་ང་ཚོ་ལ་བོད་ནང་ལ་ཕན་ཐོགས་པ་གང་དུ་ཁོ་རང་ཚོ་རྒྱ་མི་གི་ལག་ན་ཟིན་ནས་བཟང་གདོང་དེ་འདྲ་ཅིག་ནས་སྡུག་པོ་མྱངས་དང་མྱངས་བཞིན་པ་ནང་ནས་རིན་པོ་ཆེ་ད་ཁ་རྩང་ནས་ངས་ང་རང་ཉིད་ཡིན་ན་གྲོངས་སོང་ལབ་དེ་ཁས་ལེན་གི། ད་ད་རེས་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཅིག་ཅིག་བཤད་མ་ཤེས་པ་བཟོ་འདྲ་བོ་དེ་འདྲ་ཆགས་ཀྱི་འདུག། དེ་འདྲ་ཡིན་དུས་ད་གཙོ་བོ་གཅིག་ད་རིན་པོ་ཆེ་དགོངས་པ་རྫོགས་ཚར་བ་རེད། དེ་འདྲ་ཡིན་དུས་ད་རིན་པོ་ཆེ་དགོངས་པ་རྫོགས་པའི་རྒྱུ་མཚན་དེ་ང་ཚོ་རྒྱ་ནག་གཞུང་ལ་ངས་གཅིག་གསལ་བཤད་གནང་རོགས་གནང་ཟེར། ཡང་རྒྱ་ནག་ངོས་ནས་ང་ཚོ་རིན་པོ་ཆེ་ག་འདྲས་སེ་དགོངས་པ་རྫོགས་ཡིན་མིན་རྒྱ་ནག་གིས་ང་ཚོ་ལ་གསལ་བཤད་བྱེད་དགོས་ཡོད་པ་དེ་ང་ཚོས་སྒུག་བསྡད་ཡོད། ཀ་ཅཱ་རིར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་འདུ་འཛོམས་སར་རིན་པོ་ཆེ་མཆོག་གི་ཚ་བོ་དགེ་བཤེས་ཉི་མ་ལགས་ཀྱིས་གནས་སྟངས་ཞིབ་ཕྲ་ངོ་སྤྲོད་གནང་བའི་རྗེས། གོ་སྒྲིག་ཚོགས་ཆུང་ངོས་ནས་ལས་འགུལ་དེའི་དགོས་འདུན་ཁག་ངོ་སྤྲོད་གནང་གསལ། ཚོ་ངོས་ནས་ཡིན་ནའི་རེད། རྒྱལ་སྤྱིའི་ངོས་ནས་ཡིན་གཅིག་དེའི་ཐོག་ལ་ཨ་ནི་ཁོ་རང་ཚོ་ནས་ཉམས་ཞིབ་བྱེད་ངེས་རེད། ཉམས་ཞིབ་གསལ་བོ་བྱེད་དགོས་པ་གལ་ཆེན་པོ་ཆགས་འདུག། རྒྱ་ནག་ངོས་ནས་གྲོངས་མེད་ལབ་དགོས་རེད། ཡིན་པ་ཡིན་ནའི་ང་ཚོ་ལ་གསར་འགྱུར་བརྗོད་སྟངས་བཏང་བ་ཡིན་ན་ནང་མིའི་ངོས་ནས་ང་ཚོ་ཁ་གསལ་བོ་ཞེ་པོ་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཀྲོངས་བཞག་ཞེས་གསར་འགྱུར་བརྗོད་སོང་། བྱས་ཙང་དེའི་ཐད་ལ་ཡིན་གཅིག་རྒྱ་ནག་གཞུང་ངོས་ནས་ལན་འདེབས་བྱེད་དགོས་ཡོད་ཅེས་ང་ཚོ་གི་འདི་དགོས་འདུན་ཡིན། ད་ལྟའི་ཆར་ས་གནས་སུ་སྐུ་མཆེད་དང་སློབ་མ་ཁག་ཅིག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ཆགས་བཞིན་ཡོད་སྟབས། ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོས་ཐུགས་ཚོར་ཆེན་པོའི་ངང་ངོ་སྤྲོད་འདི་ལྟར་གནང་བཞིན་འདུག། ང་རང་ག་རེ་ཚོར་གྱི་འདུག་ལབ་ན། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་ཁོ་རང་ཕ་གི་ལ་ཨ་ནི་བཙོན་ཁང་ནང་ལོགས་ལ་དེ་འདྲ་བྱས་རོ་དེ་ཕོག་མ་བྱས་བྱས་ནང་མི་དེ་ཚོ་ལ་ད་དཔེ་དཀའ་ངལ་འཕྲད་པ་ཚོར་གྱི་འདུག་ར། དེ་སྒང་ལ་ང་རང་གིས་ཨ་ནི་ད་ཁོ་རང་ཚོ་བོད་ལ་ཡོད་རེད། ང་རང་ཚོས་གལ་བྱེད་ཐུབ་མ་ར། བྱེད་མ་ཐུབ་ཚུལ་ཙམ་པ་ཨ་ནི་ང་རང་ཚོས་བྱེད་ཐུབ་ཡ་དེ་ག་རེ་ལབ་ན། ཨ་ནི་རྒྱལ་ཡོངས་ལ་ཨ་ནི་ང་ཚོས་ཀྱི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདི་དྲང་པོ་བྱེད་མ་སོང་། ཨ་ནི་རྗེས་མ་དེ་འདྲས་མ་ཡོང་བའི་ཆེད་དུ་ཨ་ནི་ང་ཚོས་ཀྱི་སྐད་འབོད་དང་ཞུ་འབོད་རྒྱབ་བྱས་UNO གིས་ང་ཚོ་སཔོ་ཊི་བྱེད་རོགས་གྱིས། འོ་དེ་འདྲས་ང་རང་ཚོས་ཨ་ནི་ད་ནི་སེམས་ཤུགས་འཁྱེར་བྱས་ཨ་ནི་དེ་རིང་མི་ཚང་མའི་ནང་ལ་ཡ་འདི་འདྲས་འཛུལ་ཞུགས་བྱས་ཡིན། ང་མ་རྒན་ལོ་86ཡིན། ང་བསམ་པ་དུད་འགྲོ་འདུལ་མི་ཐུབ་དུ། ང་དངོས་གནས་དྲང་གནས་ཀྱི་རྒྱ་མི་གི་ལས་ཀྱི་དེ་ཚོ་བསམ་པར་འཁོར་གི་དེ། ཐང་ཆད་ཀྱི་བསམ་པ་རང་དབའ་རུང་། ང་ཚོ་བོད་པ་གི་སྡུག་བསྔལ་དང་བརྩི་ཟེར་རུང་། བདེན་པ་ལ་ལྟ་རུང་། བཞུགས་སྒར་དུ་ད་ལྟ་ལས་འགུལ་སྤེལ་བཞིན་ཡོད་པ་བཞིན། རྒྱལ་སྤྱིའི་ས་ཁུལ་གང་སར་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ལས་འགུལ་སྤེལ་མུས་ཡིན་པ་རེད། ཡིན་ན་ཡང་འབྲེལ་ཡོད་ཚོས་ངོ་སྤྲོད་གནང་བར་གཞིགས་ན། ས་གནས་ས་ཐོག་ཏུ་ཁམས་ལི་ཐང་ཁུལ་དུ་རྒྱ་ནག་གཞུང་གི་ངོས་ནས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། འབྲེལ་ཡོད་ཚོས་འབྲེལ་བ་ཞུ་ཐབས་བྱས་པའི་སྐབས་བརྒྱུད་ལམ་ཚང་མ་བཀག་འགོག་བྱས་ནས་དངོས་ཡོད་གནས་ཚུལ་ག་འདྲ་ཡིན་མིན་རྩད་གཅོད་མ་ཐུབ་པར་གནས་བཞིན་ཡོད་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོས་བཞུགས་སྒར་རྡ་རམ་ས་ལ་ནས། ད་ག་ནང་བཞིན་འཛམ་གླིང་གི་ས་ཕྱོགས་མང་པོར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་གཞུང་གི་བཙོན་ཁང་གི་ནང་ལ་སྐུ་གྲོངས་པའི་གནས་ཚུལ་དེ་ཐོས་པའི་རྗེས་སུ་མྱ་ངན་གུས་འདུད་དང་རྒྱལ་སྤྱིའི་སྒྲིག་འཛུགས་ཁག་ལ་རིན་པོ་ཆེ་གི་གནས་ལུགས་གསལ་བཤད་དང་། ད་ག་ནང་བཞིན་རྒྱ་གཞུང་གིས་རིན་པོ་ཆེ་སྐུ་ཕུང་ནང་མིར་རྩིས་སྤྲོད་མ་བྱས་པ་དེ་ལ་ངོ་རྒོལ་སྐད་འབོད་དང་། རིན་པོ་ཆེ་སྐུ་གྲོངས་རྐྱེན་གྱི་ཐད་ལ་བློ་དོགས་ཡོད་པའི་གནས་ཚུལ་དེ་དག་ཐོག་དྲི་ཞིབ་བྱེད་དགོས་པའི་དགོས་འདུན་བཏོན་པ་སོགས་ཀྱི་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སུ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ཚོགས་པ། ས་གནས་རང་དབང་ལས་འགུལ་ཚོགས་པ་དང་ད་ག་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཞབས་ཞུ་ཚོགས་པ་བཅས་ཀྱི་གོ་སྒྲིག་འོག་ལ་སེར་སྐྱ་མི་མང་རྣམས་ཀྱིས་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་གུས་འདུད་དང་དྲན་གསོའི་ཆེད་དུ་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་པ་ཞིག་བཙོན་འཇུག་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག་འདི་ག་རླུང་འཕྲིན་ཁང་ལ་ལྷ་སྲས་བསོད་ནམས་ལགས་ཀྱིས་གནས་ཚུལ་བཏང་འབྱོར་ལྟར་བྱས་པ་ཡིན་ན། བོད་མི་ཆབ་སྲིད་བཙོན་པ་དགེ་འདུན་པ་ཐུབ་བསྟན་བརྩོན་འགྲུས་ལགས་ཉེ་ཆར་ཕྱི་ཟླ་7་པའི་ཚེས་17་གྱི་ཉིན་མོ་བཙོན་འཇུག་གི་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་བའི་རྗེས་སུ། རང་ཡུལ་དུ་འབྱོར་བའི་སྐབས་ལ་ས་གནས་ཡུལ་མི་ཚོས་ཁོང་ལ་ཁ་བཏགས་སྒྲོན་གནང་སྟེ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། དགེ་འདུན་ཐུབ་བསྟན་བརྩོན་འགྲུས་ལགས་བཙོན་འཇུག་བྱེད་དགོས་དོན་འདི་ནི་2012་ལོའི་ཕྱི་ཟླ་11་པའི་ཚེས་19འི་ཉིན་མོ། མཚོ་སྔོན་མཚོ་ཤར་ས་ཁུལ་ཡ་རྩེ་རྫོང་རྐང་ཚ་ཡུལ་ཚོ་རུ། དབང་ཆེན་ནོར་བུས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་བྱས་པའི་རྗེས་སུ་ཁོང་འདས་གྲོངས་སོང་བའི་སྐབས་དེར། བིས་མདོ་དགོན་ཆེན་གྱི་དགེ་འདུན་པ་རྣམས་ཀྱིས་ཁོང་གི་ཆེད་དུ་བསྔོ་སྨོན་གདུང་སེམས་མཉམ་སྐྱེད་དང་། ད་ག་ནང་བཞིན་ནང་མི་ཚོ་ལ་མྱ་ངན་གྱི་འཚམས་འདྲི་སོགས་བྱས་པའི་གནས་ཚུལ་དེ་དག་དང་འབྲེལ་བ་ཡོད་པའི་ཐོག་ནས། སྐབས་དེར་རྒྱ་གཞུང་རྫོང་དང་ས་གནས་སྲིད་གཞུང་གིས་བོད་མི་སེར་སྐྱ་མང་པོ་ཞིག་འཛིན་བཟུང་དང་དྲི་རྩད་སོགས་དྲག་གནོན་གྱི་སུན་གཙེར་ཤུགས་ཆེ་བྱས་ཡོད་པ་རེད། 2013་ལོ་ལ་རྒྱ་ནག་གཞུང་གིས་དགེ་འདུན་པ་ཐུབ་བསྟན་བརྩོན་འགྲུས་ལགས་དགོན་པའི་རང་སྲེག་རྒྱ་རྒོལ་བ་དབང་ཆེན་ནོར་བུ་གི་ཆེད་དུ་བསྔོ་སྨོན་མཆོད་འབུལ་གྱི་གོ་སྒྲིག་བྱེད་མཁན་དེ་ཟེར་བ་དེ་ཡིན་པའི་ཉེས་འཛུགས་བྱས་ཏེ། ཁོང་གི་ཐོག་ལ་ལོ་3་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ད་ག་ནང་བཞིན་སྐབས་དེ་ལ་རང་ལོ་30་ཙམ་ཡིན་པའི་དགེ་འདུན་པ་ཚུལ་ཁྲིམས་ལགས་གྲྭ་པ་ཚོ་རྐང་ཚ་ཡུལ་ཚོར་འགྲོ་བའི་སྐབས་དེ་ལ་འབྲེལ་བ་བྱེད་མཁན་དེ་དང་ཞལ་འདེབས་བསྡུ་རུབ་བྱེད་མཁན་ཟེར་བ་དེ་ཡིན་པའི་ཉེས་འཛུགས་བྱས་ཏེ། ཁོང་གི་ཐོག་ལ་ཡང་ལོ་3་གྱི་ཁྲིམས་ཐག་བཅད་ཡོད་པ་རེད། བོད་མདོ་ཁམས་འཇང་དགུན་ཆོས་ཐེངས་16་པ་འདི་ག་སྐྱེ་རྒུ་མདོ་ཁྲི་འདུ་རྫོང་ལབ་དགའ་ལྡན་མདོ་སྔགས་བཤད་སྒྲུབ་འཕེལ་རྒྱས་གླིང་དུ་ཚོགས་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་ལྷ་རམས་པ་ངག་དབང་སྟོབས་ལྡན་ལགས་ཀྱིས་གནས་ཚུལ་བཏང་འབྱོར་ལྟར། མདོ་ཁམས་འཇང་དགུན་ཆོས་ཐེངས་16་པ་དེ་ཉེ་ཆར་ཕྱི་ཟླ་7་པའི་ཚེས་6་ནས་དབུ་འཛུགས་གནང་སྟེ། ཕྱི་ཚེས་17་གྱི་བར་ཉིན་གྲངས་10འི་རིང་ལ་འཚོགས་ནས་མཇུག་བསྡོམས་ལེགས་གྲུབ་བྱུང་ཡོད་པ་རེད། མདོ་ཁམས་འཇང་དགུན་ཆོས་ཐེངས་དང་པོ་དེ་རྫ་སེར་ཤུལ་དགོན་དུ་འཚོགས་པ་ནས་བཟུང་ལོ་ལྟར་མདོ་ཁམས་ཁུལ་གྱི་དགོན་སྡེ་ཁག་གིས་རེས་མོས་ཀྱི་ཐོག་ནས་གོ་སྒྲིག་གནང་སྲོལ་དེ་དར་ཡོད་པ་དང་། འདི་ལོ་འཇང་དགུན་ཆོས་ཐེངས་16་པ་འདི་ལབ་དགའ་ལྡན་མདོ་སྔགས་བཤད་སྒྲུབ་འཕེལ་རྒྱས་གླིང་གི་མགྲོན་བདག་གི་འོག་ལ་གོ་སྒྲིག་གནང་ཡོད་པ་རེད། འདི་ལོ་མདོ་ཁམས་འཇང་དགུན་ཆོས་ཐེངས་16་པ་འདིའི་ནང་ལ་མགྲོན་བདག་ལབ་དགོན་པ་དང་། སྒ་གཟི་སྒར་དགོན་པ། རྫ་སེར་ཤུལ་དགོན། མདོ་སྨད་རོང་པོ་དགོན་ཆེན་གཙོས་པའི་དགོན་སྡེ་ཁག་30་ལྷག་ཙམ་ཞིག་དང་། ཚོགས་ཆེན་གྱི་སྐུ་མགྲོན་གཙོ་བོར་ལི་ཐང་ཞབས་པ་རིན་པོ་ཆེ་མཆོག་དང་། སེར་ཤུལ་ཁྲི་ཟུར་རིན་པོ་ཆེ་མཆོག་ནམ་མཁའ་རྒྱལ་མཚན་རིན་པོ་ཆེ་མཆོག་གཙོས་པའི་བོད་མདོ་དབུས་ཁམས་གསུམ་ནས་ཕེབས་པའི་དགེ་བཤེས་བླ་སྤྲུལ་བཅུ་ཕྲག་གཉིས་ལྷག་ཙམ་ཞིག་དང་། རིས་མེད་དགེ་འདུན་གྱི་སྡེ་སྟོང་ཕྲག་གསུམ་ལྷག་ཙམ་ཞིག་གིས་ཚོགས་ཆེན་འདིའི་ནང་ལ་མཉམ་ཞུགས་གནང་སྟེ། ཉིན་གྲངས་10འི་རིང་ལ་ཚད་མ་རྣམ་འགྲེལ་གྱི་རྩ་བ་གཙོ་བཟུང་གི་ཐོག་ཚད་མ་རིག་པའི་གཞུང་ཆེན་དག་ལ་དཔྱད་གསུམ་དག་པའི་སློབ་གཉེར་གནང་ཡོད་པ་རེད། འདི་ལོ་དམིགས་བསལ་ལོ་མང་གི་རིང་ལ་རྣམ་འགྲེལ་འཆད་ཉན་གནང་བའི་སློབ་གཉེར་བ་70་ལྷག་ཙམ་ཞིག་ལ་རྣམ་འགྲེལ་རྩ་བ་གཞིར་བཟུང་སྟེ། འཆད་རྩོད་རྩོམ་གསུམ་གྱི་རྒྱུགས་སྤྲོད་ལག་སོན་བྱུང་བ་རྣམས་ལ་རྣམ་འགྲེལ་རབ་འབྱམས་པའི་ཕྱག་འཁྱེར་གནང་ཡོད་པ་རེད། བོད་ཀྱི་ནང་ལ་འཇང་དགུན་ཆོས་ཞེས་པའི་འཇང་འདི་ནི་ལྷ་སའི་ནུབ་རྒྱུད་ལ་ཡོད་པའི་ས་ཆ་ཞིག་གི་མིང་ཡིན་པ་དང་། གནས་དེར་བོད་ཀྱི་གདན་ས་གསུམ་གྱི་དགེ་འདུན་པ་རྣམས་ཀྱིས་ཟླ་བ་གཅིག་དང་ཕྱེད་ཀའི་རིང་ལ་ཚད་མ་རིག་པའི་གཞུང་ལ་བརྒལ་བརྟག་གི་བགྲོ་གླེང་གནང་བའི་ཆོས་ཐོག་ཅིག་ཡིན་པས། འཇང་དགུན་ཆོས་ཞེས་ཡོངས་གྲགས་བོད་ཀྱི་ནང་ཐུན་མོང་མ་ཡིན་པའི་ཕྱག་སྲོལ་ཞིག་ཡིན་པ་རེད། ཨ་མི་རི་ཀ་དང་ཀུ་པ་ཡུལ་གཉིས་ཀྱི་ཕན་ཚུན་གྱི་བར་ལ་ཕྱི་སྲིད་འབྲེལ་ལམ་བསྐྱར་གསོ་གནང་སྟེ་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་སོང་བའི་དགྲ་ཟླ་འཁོན་འཛིན་གྱི་དུས་རབས་ཤིག་མཇུག་སྒྲིལ་གནང་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཐོ་རངས་ཙམ་ལ། དཀར་དམར་སྔོན་པོ་མཚོན་ལྡན་གྱི་ཀུ་པ་ཡུལ་གྱི་རྒྱལ་དར་དེ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ནང་ལ་ཨ་རི་དང་ཕྱི་འབྲེལ་ཡོད་པའི་རྒྱལ་ཁབ་གཞན་ཁག་དང་མཉམ་དུ་སྒྲེང་འཛུགས་བྱས་ཏེ། ལོ་ངོ་50་ལྷག་ཙམ་གྱི་རྗེས་སུ་ཡུལ་གཉིས་ཀྱི་བར་ལ་ཕྱི་སྲིད་འབྲེལ་ལམ་བསྐྱར་གསོ་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཀུ་པའི་གཞུང་ཚབ་ལས་ཁུངས་སྒོ་འབྱེད་དང་། རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོའི་ཐོག་ལ་ཀུ་པའི་ཕྱི་སྲིད་བློན་ཆེན་སྐུ་ཞབས་བྷྲུ་ནོ་རོ་ཌི་རི་ཀས་ཕ་རི་ལ་གཙོས་པའི་ཀུ་པའི་གཞུང་འབྲེལ་མི་སྣ་དང་སྐུ་མགྲོན་500་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ཕྱི་སྲིད་བློན་ཆེན་སྐུ་ཞབས་རོ་ཌི་རི་ཀས་ཀྱིས་གསུང་བཤད་ཀྱི་ནང་ལ། ཀུ་པའི་དབུ་ཁྲིད་ཧྥི་ཌེལ་ཁེ་སི་ཊོ་མཆོག་ལ་ཆེ་བསྟོད་ཞུས་གནང་ཡོད་པ་རེད། Soy portador de un saludo del presidente Raúl Castro Ruz. དེ་རིང་ང་ཚོ་གནས་སྟངས་འདིའི་ཐོག་ལ་སླེབས་པ་འདི་ནི་ཧྥི་ཌེལ་ཁེ་སི་ཊོ་རུས་མཆོག་གི་དཔའ་མཛངས་འགྱུར་མེད་ཀྱི་དབུ་ཁྲིད་དང་། ཀུ་པའི་གསར་བརྗེ་ཆེན་པོའི་དབུ་ཁྲིད་འདི་ཉིད་ཀྱི་དགོངས་བཞེད་དང་ལམ་སྟོན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་མི་རི་ཀ་དང་ཀུ་པ་ཡུལ་གཉིས་ཀྱི་ཕྱི་འབྲེལ་བསྐྱར་གསོ་འདི་ནི་མངོན་གསལ་མེད་པའི་གྲོས་མོལ་རིམ་པ་ཞིག་གི་མཇུག་འབྲས་སུ། སྔ་ལོའི་ཕྱི་ཟླ་12པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་། ཀུ་པའི་སྲིད་འཛིན་སྐུ་ཞབས་རོལ་ཁེ་སི་ཊོ་རྣམ་གཉིས་ཀྱིས་གཞུང་འབྲེལ་གྱི་ཐོག་ནས་ཕྱི་འབྲེལ་བསྐྱར་གསོ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་བསྐྱར་གསོ་འདི་ལ་རྒྱལ་ཁབ་གཉིས་ཀའི་ནང་རྒྱབ་སྐྱོར་དང་ངོ་རྒོལ་བྱེད་མཁན་ཡང་མང་པོ་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ཀུ་པའི་རྒྱལ་ས་ཧ་ཝ་ནའི་ནང་ལ་ཆབ་སྲིད་ལྡོག་ཕྱོགས་པ་ཚོས་ཡུལ་གྱི་ནང་ལ་དེང་སྐབས་ཡང་སྲིད་དོན་གྱི་བཙན་གནོན་དམ་དྲག་ཡོད་མུས་ཡིན་པ་དེར་ངོ་རྒོལ་གྱིས་གོམ་བགྲོད་བྱེད་པའི་སྐབས་དེར། བདེ་འཇགས་ཉེན་རྟོག་པས་མི་གྲངས་འགའ་ཞིག་འཛིན་བཟུང་བྱས་ཡོད་པ་རེད། དེ་སྔ་1959ལོ་ལ་ཀུ་པའི་ནང་ལ་གསར་བརྗེའི་འགོ་ཁྲིད་ཧྥི་ཌེལ་ཁེ་སི་ཊོ་ཡིས་སྲིད་འཛིན་ཧྥུལ་ཇེན་སིའོ་བྷ་ཏིས་ཏཱ་གི་སྲིད་གཞུང་མགོ་རྟིང་བསློགས་ཏེ་དམར་པོའི་རིང་ལུགས་ཀྱི་སྲིད་གཞུང་གསར་འཛུགས་བྱས་པའི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་སྐུ་གཤེགས་ཇོན་ཨེཕ་ཁེ་ནེ་ཌི་གི་གཞུང་སྲིད་ཀྱི་དུས་རིང་ལ་ཨ་མི་རི་ཀས་ཀུ་པ་དང་འབྲེལ་ལམ་མཚམས་འཇོག་བྱས་པ་ནས་བཟུང་ལོ་ངོ་54འི་རྗེས་སུ་ད་རེས་ཡུལ་གཉིས་ཀའི་ནང་ལ་ཕྱི་འབྲེལ་གཞུང་ཚབ་ལས་ཁུངས་སྒོ་འབྱེད་བྱས་པ་འདི་ནི་ཕྱི་འབྲེལ་འཐབ་ཇུས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་འགྱུར་ལྡོག་གི་དུས་རབས་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གིས་དེང་སྐབས་ཤར་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གི་དྲག་ཤུགས་དཔུང་ངོམ་གྱི་བྱ་སྤྱོད་དེ་དག་ནི་ཉི་ཧོང་གི་བདེ་འཇགས་ཀྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་གཙོ་བོ་ཞིག་རེད་ཅེས་གསུངས་ནས། ཉི་ཧོང་གི་དྲག་པོའི་དམག་དཔུང་གི་ནུས་ཤུགས་རྒྱ་སྐྱེད་གནང་རྒྱུར་དམིགས་པའི་ལས་གཞི་མང་པོ་ཞིག་གི་ཐོག་ལ་ཤུགས་སྣོན་རྒྱག་གི་ཡོད་པ་རེད། ཉི་ཧོང་གི་བདེ་སྲུང་ལྷན་ཁང་གིས་ལོ་རེའི་བདེ་སྲུང་བསྐྱར་ཞིབ་ལས་དོན་སྙན་ཐོ་གསར་པ་དེ་རེས་གཟའ་མིག་དམར་གྱི་ཉིན་མོ་གསལ་བསྒྲགས་གནང་བ་དེའི་ནང་ལ། རྒྱ་ནག་གིས་ཤར་རྒྱ་ནག་རྒྱ་མཚོའི་ནང་ལ་མཚོ་འོག་རྡོ་སྣུམ་དང་རང་བྱུང་སོལ་རླངས་འཛུགས་སྐྲུན་དང་། ཉི་ཧོང་གིས་སྟངས་འཛིན་བྱེད་བཞིན་པ་དང་། རྒྱ་ནག་གིས་ཀྱང་བདག་དབང་རྩོད་གླེང་བྱེད་པའི་མཚོ་གླིང་ཁག་གི་ཉེ་འགྲམ་དུ། རྒྱ་ནག་གི་དྲག་པོའི་དམག་དཔུང་ཇེ་ཆེར་གཏོང་བཞིན་པ་དེ་དག་ལ་ཉི་ཧོང་གཞུང་གིས་ངོ་རྒོལ་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། རྒྱ་ནག་གིས་རང་བྱུང་གཏེར་ཁས་རབ་ཏུ་ཕྱུག་པའི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་གླིང་ཕྲན་གསར་བཟོ་བྱེད་བཞིན་པ་སོགས་བྱ་སྤྱོད་དེ་དག་ཤར་ཕྱོགས་ཨེ་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་དང་རྒྱ་ནག་གི་དབར་ལ་འཁོན་འཛིན་ཇེ་ཆེར་གཏོང་རྐྱེན་ཞིག་ཏུ་གྱུར་ཡོད་པར་བརྟེན། ཉི་ཧོང་གི་བདེ་སྲུང་བསྐྱར་ཞིབ་ལས་དོན་སྙན་ཐོ་འདིའི་ནང་ལ་གནད་དོན་འདིའི་ཐད་ལ་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། དེའི་བར་ན་ཉི་ཧོང་གི་གྲོས་ཚོགས་འོག་མས་ཉི་ཧོང་གི་བདེ་འཇགས་རང་སྲུང་དཔུང་སྡེའི་ནུས་ཤུགས་རྒྱ་སྐྱེད་གཏོང་རྒྱུར་དམིགས་པའི་ཁྲིམས་དོན་གྲོས་གཞི་ཞིག་ལ་མོས་མཐུན་བཀའ་འཁྲོལ་གནང་ཡོད་པ་རེད། གྲོས་གཞི་འདིའི་འོག་ལ་ཉི་ཧོང་གི་མཐུན་གྲོགས་རྒྱལ་ཁབ་ཞིག་གི་ཐོག་ལ་གཞན་གྱིས་གཏོར་རྒོལ་བྱས་ཚེ། ཉི་ཧོང་གི་དཔུང་དམག་གིས་དཔུང་རོགས་སྲུང་སྐྱོབ་བྱེད་ཆོག་གི་ཡོད་པ་རེད། དེའི་བར་ན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཉི་ཧོང་གི་གྲོས་ཚོགས་ཀྱི་ཁྲིམས་གཞི་འདི་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཉི་ཧོང་གི་དྲག་པོའི་སྟོབས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་པའི་ཁྲིམས་དོན་གྲོས་གཞི་འདི་གྲོས་ཚོགས་གོང་མར་སྙན་འབུལ་ཞུས་པའི་རྗེས་སུ་ཉིན་གྲངས་60འི་ནང་ཚུད་ལ་གྲོས་གཞི་འདིའི་ཐོག་ལ་མོས་མཐུན་ཡོད་མེད་ཀྱི་འོས་བསྡུ་གནང་རྒྱུ་ཡིན་པ་རེད། གལ་སྲིད་གྲོས་ཚོགས་གོང་མས་མོས་མཐུན་མ་བྱས་ཀྱང་གྲོས་ཚོགས་འོག་མའི་ནང་ལ་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་ལ་དགོས་ངེས་ཀྱི་རྒྱབ་སྐྱོར་བྱེད་མཁན་འཐུས་མིའི་གྲངས་འབོར་ལྡང་ངེས་ཤིག་ཡོད་པ་རེད། ཕྱོགས་འགལ་ཚོགས་པའི་གྲོས་ཚོགས་འཐུས་མི་ཚོ་དང་མི་མང་དཀྱུས་མ་མང་པོ་ཞིག་གིས་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་གཏན་འབེབས་བྱས་པ་དང་ལོ་ངོ་70སོང་བའི་ཉི་ཧོང་གི་རྩ་ཁྲིམས་དེའི་སྙིང་དོན་ཞི་བའི་རྩ་དོན་དེ་དག་ལ་འགྱུར་བ་གཏོང་རྒྱུར་འདོད་མོས་བྱེད་ཀྱི་མེད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་འབུལ་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་བཅས་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་དང་འབྲེལ་བའི་ལས་དོན་ཁག་ཉིན་ལྟར་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།